ཁྱད་པར་གི་ཁོང་གི་དངོས་སུ་རིག་མྱོང་བ་ཟེར་བ་ནི་འདྲ་ཟིན་ད་ད་ཅིག་བྱས་ན་ཡང་དུ་མིན་ན་ཐང་གོ་ང་གཉིས་ཁ་སང་དེ་རིང་བལྟས་ན་མིན་དུ་ཡང་མཚམས་མཚམས་མ་དུ་ཅན་པོ་དུ་ཟེར་ཉན་འཇོག་ད་ད་གང་ལྟར་དུ་ཡོད་པ་གཏན་འཁེལ་ཡིན་གོ་གི་ད། རྒྱ་ནག་ན་དེ་མོ་གི་རི་མོ་ཟིག་ཡོད་པ་གཏན་འཁེལ་ཡིན་གོ། དེ་ལྟ་བུ་ཟིག་གི་ཐོག་ནས་གི་ཅིག་བལྟས་ན་བཙན་པོའི་དུས་གི་བོད་གི་ཆ་ལུགས་མང་གི་ཅིག་གི་རིག་རྒྱུ་རེད་བསམ་གི་གཅིག་ར། གཉིས་ནས་གི་གཉིས་ཆི་རེད་གོ། ཏུན་ཧོང་གི་ཡིག་རྙིང་ཏུན་ཧོང་གི་ཡིག་རྙིང་རེད་གོ། ཏུན་ཧོང་གི་བྲག་ཕུག་གི་ནང་རི་མོ་མང་ཡོད་ནི་རེད། ལྡེབས་རིས་མང་། དེའི་ལྡེབས་རིས་གི་ནང་བོད་དང་འབྲེལ་བའི་ལྡེབས་རིས་ཟིག་སྐོར་ཟིག་འབུད་གོ་ནི་རེད། བོད་གི་བཙན་པོ་དང་འཁོར་དང་བཅས་སོང་ནི་ད་ལྷ་མཆོད་པ་ཡོད་ནོ་ད་དེ་ཅན་པོའི་ལྡེབས་རིས་སྐོར་ཟིག་འབུད་གོ་ནི་རེད། དེའི་ཆ་ལུགས་གི་ཐོག་ཡང་ལྟ་རྒྱུ་ཡོད་རྒྱུ་རེད་བསམ་གི་ད། དེ་ཐམས་ཅད་པོ་དགེ་འདུན་ཆོས་འཕེལ་གི་ཡང་གཟིགས་ཡོད་ན་དགེ་འདུན་ཆོས་འཕེལ་ར་ཡང་ཆ་ལུགས་གི་སྐོར་ནས་འདི་ནང་སྣོན་པ་རྒྱག་རྒྱུ་ད། དེ་མང་ཡོད་རྒྱུ་རེད། ད་གང་ལྟར་དེའི་སྐོར་ར་ཞིབ་འཇུག་ཡིན་ནི་ཅན་པོ་དེ་དེ་ཅན་པོའི་སྟེང་ནས་ཕྱོགས་བསྡོམས་མི་ཁྱེར་འོང་ན་ཡང་སྐབས་དེ་དུས་གི་ཆ་ལུགས་དང་གོམ་སྟབས་དེ་ཅན་པོའི་ཐོག་ལྟ་རྒྱུ་ཡོད་རྒྱུ་རེད་བསམ་གི། དེ་དུས་ཕྱིའི་རྒྱལ་ཁབ་ཀྱི་ཁྲོད་ན་བོད་དང་མཛའ་འབྲེལ་ཆེ་བ་ནི་སྟག་གཟིག་པ་རྣམས་ཡིན་ལ། ད་བཙན་པོའི་རྒྱལ་རབས་ཀྱི་སྐབས་ད་རྒྱ་གར་རེད་རྒྱ་ནག་རེད་སྟག་གཟིག་རེད་ཉེ་འཁོར་གྱི་འདི་ཆེ་ཆ་གི་ནང་ནས་བོད་དང་མཛའ་འབྲེལ་ཆེ་བ་ནི་སྟག་གཟིག་པ་ཡིན་ལ་ཟེར། ད་དེ་ཡང་ཙི་གེ་ཟིག་ཆི་ཟིག་གི་ནོ་དོགས་གཞི་ཟིག་རེད་བསམ་གི་ནོ། ད་ལོ་རྒྱུས་དེ་གི་ཆི་ནམ་ཡིན་ན་ཟེར་གི་འདུག་རྒྱུ་ཆི་ཟིག་རེད་ཟེར་ན་ལོ་རྒྱུས་དེ་སྒྱུ་རྩལ་བརྩམས་ཆོས་མ་རེད། དཔང་རྟགས་གི་སྒོ་ནས་བཤད་དགོས་རྒྱུ་ཟིག་རེད། གི་ཆི་འདི་རིགས་དུས་ཙི་གི་དགྲ་དང་གྲོགས་གཉིས་ཀའི་སྟེང་ནས་འབྲེལ་བ་ཆེ་ས་བོ་རྒྱ་ནག་རེད། ད་ཐང་བཙན་པོའི་རྒྱལ་རབས་ལྟ་བུ་ཟིག་ག་ཡིན་ན། རྒྱ་ནག་གི་ཐང་ཡིག་རྙིང་མ་དང་གསར་མ་གཉིས་ཀྱི་ནང་ནས་རྒྱ་ནག་རང་གི་ལོ་རྒྱུས་ཕུད་པའི་མི་རིགས་གཞན་ཟིག་གི་ལོ་རྒྱུས་ཀྱི་ནང་ནས་བོད་ཀྱི་ལོ་རྒྱུས་དེ་རྒྱས་ཤོས་ཡིན་ནི་རེད་ད། ད་མང་ཆེ་བ་དམག་འཁྲུག་གི་ལོ་རྒྱུས་རེད། ད་མཚམས་མཚམས་མ་ཚོང་དང་རྒྱབ། ད་མཚམས་མཚམས་མ་མཛའ་འབྲེལ་གྱི་ལོ་རྒྱུས། ཤེས་རིག་རྒྱས་འཕེལ་གྱི་ལོ་རྒྱུས། བོད་ཀྱི་ཞ་ཡི་ན་ཆུང་མང་ཁྲང་ཨན་ན་སློབ་སྦྱོང་ལ་བཏང་ནི་ལོ་རྒྱུས་ལ་སོགས་པ། རྒྱ་ནག་དང་བོད་ཀྱི་བར་གྱི་ཆི་ཟིག་གོ་ནོར་གོ་དགྲ་གྲོགས་གཉིས་ཀྱི་འབྲེལ་བ་དེ་ཧ་ཅང་གི་ད་རྒྱུན་ལྡན་ཟིག་རེད། དེ་འཕྲོ། ད་རྒྱ་གར་དང་བར་གྱི་འབྲེལ་བ། རྒྱ་གར་གྱི་བར་གྱི་འབྲེལ་བ་ཆོས་དང་རིག་གནས་བར་གྱི་འབྲེལ་བ་ཕལ་ཆེར་རེད། ད་དམག་གི་འབྲེལ་བ་དམག་གི་སྐོར་ཟིག་ཡོང་ཟིག་སྟག་གཟིག་དང་བོད་གཉིས་བར། ཕྱིའི་རྒྱལ་ཁབ་ཀྱི་ཁྲོད་ནས་བོད་དང་མཛའ་འབྲེལ་ཆེ་བ་སྟག་གཟིག་པ་ཡིན་ཟེར་གི་འདུག་རྒྱུ་དེ། ད་རུང་ང་ཅག་གི་དཔང་རྟགས་ཆི་ཟིག་ཡོད་ནི་ན་ག་ལེ་ག་ལེ་ཡིན་ནོ་ཞིབ་འཇུག་ཡེད་དགོས་རྒྱུ་ཟིག་རེད་བསམ་གི། ད་མཁས་དབང་དགེ་འདུན་ཆོས་འཕེལ་ངེས་པ་དོན་གི་ལོ་རྒྱུས་སྨྲ་བ་ཡིན་དུས་ཁོང་གི་སྐད་ཆ་འདི་ང་ད་ག་ཟིག་བཤད་ནི་ཡིན་གྱི་མ་རེད། གཅིག་བྱས་ན་ད་རུང་བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་སྐབས་ཀྱི་བོད་དང་སྟག་གཟིག་བར་གྱི་འབྲེལ་བ་གི་སྐོར་གྱི་རྒྱུ་ཆ་དང་ལོ་རྒྱུས་མང་ཀློག་རྒྱུ་ཡོད་རྒྱུ་རེད་བསམ་གི། ཕྱིར་ར་ད་རུང་བསྐྱར་དུ་སྔོག་རྒྱུ་ཡོད་ད་བསམ་གི། ད་སྔ་གི་ཁྱེད་ཀྱི་མཐོང་ནས་ལོ་རྒྱུས་ཀྱི་རྒྱུ་ཆ་དང་དེའི་ཐོག་ནས་བཤད་དུས་འདི་ད་རུང་ཅུང་ཟད་ཐེ་ཚོམ་གྱི་ཡར་འཇོག་དགོས་རྒྱུ་རེད་བསམ་གི། གཅིག་རེད། དེ་ནས་ད་སྟག་གཟིག་གི་ཡུལ་དུ་ནི་སྐབས་དེར་ནང་པའི་བསྟན་པ་དར་བར་མ་ཟད། ཤེས་རིག་ཡོན་ཏན་གྱི་ཆ་ལའང་ཁོང་རྣམས་འགྲན་ཟླ་དང་བྲལ་ཞེས་བོད་ཀྱི་རྗེ་བློན་རྣམས་ཀྱང་ཕལ་ཆེར་སྟག་གཟིག་གི་སྲོལ་ལུགས་གནང་བ་ཡིན་ནམ་སྙམ་སྟེ། ད་སྟག་གཟིག་གི་ཡུལ་དེ་སྐབས་དེ་དུས་ནང་པའི་བསྟན་པ་ཤིན་ཏུ་དར་གི། ནང་པའི་བསྟན་པ་ཤིན་ཏུ་དར་གི་གཅིག་ན། གཉིས་ན་ཤེས་རིག་ཡོན་ཏན་གྱི་ཆ་ནས་ཡང་ཁོང་ཐམས་ཅད་འགྲན་ཟླ་བྲལ་བ་རེད་ཟེར། སྟག་གཟིག་པ་ད། སྟག་གཟིག་གི་ཤེས་རིག་གི་ལོ་རྒྱུས་ཧ་ཅང་རྒྱུན་རིང་བ་རེད། འཛམ་གླིང་གི་དཔལ་ཡོན་གྱི་ནང་ནས་ཡང་གྲུབ་ཆ་གཙོ་བོ་ཟིག་རེད་ར། དེའི་སོང་ཙི་གི་བོད་དང་བར་འབྲེལ་བ་ཡོད་གི་ཟེར་ད། བོད་དང་བར་དང་འབྲེལ་བ་ཡོད་དུས། དེའི་རྐྱེན་གི་ཟེར་གོ་བ། བོད་ཀྱི་རྒྱལ་པོ་དང་བློན་པོ་ཆ་གི་གོན་པ་ཡང་སྟག་གཟིག་གི་ཆ་ལུགས། སྟག་གཟིག་གི་ཆ་ལུགས་དུ་གནང་བ་ཨེ་ཡིན་ན་བསམ་གྱི་དེ་མོ་ཟིག་གི་དེ་མོ་ཟིག་རེད་གསུང་གོ། དགེ་འདུན་ཆོས་འཕེལ། རྒྱུ་མཚན་གང་གི་ཡིན་ཟེར་ན། སྲོང་བཙན་གྱིས་དར་དམར་པོའི་ཐོད་བཞེས་པ་སོགས་ཀྱང་ད་ལ་ཐོད་རེད། སྲོང་བཙན་གྱི་མགོ་དར་ཟིག་འདི་རིགས་སྐྱེས་ནི་ད་སྐུ་བརྙན་གྱི་ཐོག་དེ་རིགས་དེང་སང་བཞེངས་གོ་ནི་རེད། ད་དེའི་སྐོར་ཟིག་འདི་གི་ལ་ཐོད་སྤྱིར་བཏང་དུ་དེང་སང་གི་སྐུ་བརྙན་གསར་བ་ཆ་གི་སྟེང་ནས་རྦད་དེ་འཆུག་འདུག་གི་ཟེར་ནི་ཟིག་ཡོད་ད། ཕ་བོང་ཁ་བའི་འདི་ལྷ་ཁང་གི་ནང་གསེར་སྐུ་ཟིག་གནའ་གི་བླུགས་སྐུ་ཟིག་ཧ་ལས་པའི་རྙིང་བ་ཟིག་ཡོད་གི་ཟེར་གོ་གི། ཐོན་མི་སམ་བྷོ་ཊ་དང་སྲོང་བཙན་གཉིས་ཀྱི་བླུགས་སྐུ་ཟིག་དེའི་བླུགས་སྐུ་དེ་གི་མགོ་གི་ལ་ཐོད་སྤྱིར་བཏང་དུ། ད་ཆེས་གནའ་བོའི་དུས་ཀྱི་ལ་ཐོད་སྤྱིར་བཏང་ཡིན་ནི་རེད་ཟེར་དེ་མོ་བཤད་ནི་ཟིག་སྣ་ནང་གོ་མྱོང་། ད་གི་གང་ལྟར་ན། ཐོད་པ་ན་དེ་རིགས་ནི་དར་གི་སྐྱེས་རྒྱུ་བོ་དུ་སྟག་གཟིག་གི་སྲོལ་རེད་དུ་གསུང་གོ། སོགས་ཀྱང་བཤད་ལ། ཟ་འོག་གི་བེར་དང་ཕྱག་ལྷམ་སྣེ་འཁྱེར་གྱོན་པ་སོགས་ཀྱང་སྟག་གཟིག་གི་སྲོལ་དང་འདྲ། ལར་ཟ་འོག་ནི་སྔོན་དུས་སུ་རྒྱ་དཀར་ནག་གཉིས་ཀར་གྱོན་སྲོལ་མེད་པར་འདུག་ད་གི་ཟ་འོག་གི་བེར། ད་བེར་ཟེར་ན་ཐུ་བ་གི་བཟོ་ནི་རེད། དེ་མོ་ཞབས་ཞབས་ཟིག་རྒྱག་གོ་ནི་ཡིན་གྱི་རེད་བསམ་འདུག་གི། ད་ཟ་འོག་ཟ་འོག་ཟེར་ཚིག་གི་ནང་དོན་གསལ་བོ་ཟིག་མི་གོ་གི། ད་བོད་རྒྱ་ཚིག་མཛོད་ཆེན་པོའི་ནང་ན་གསེར་སྐུད་ད་གོས་དར་སྣ་ལྔ་གི་ལྷ་ནབ་གྲུབ་པའི་ད་ཅིག་གོས་ཆེན་གི་བཟོ་འདྲ་ཟིག་དེ་མོ་ཟིག་ཡིན་སོག་གི། ད་ཁིར་ཀ་ཡང་རིགས་བཞག་དུས་གོས་ཆེན་ད་གཉིས་ཀ་མི་འདྲ་ནས་དམིགས་བསལ་གི་དེ་མོ་ཅ་ལག་ཟིག་ཡིན་སོག་གི། དེ་ཡིན་གྱི་རེད་མ་གཏོགས་འདི་ན་ཟ་འོག་ནི་སྔོན་དུས་སུ་རྒྱ་དཀར་ནག་གཉིས་ཀ་གྱོན་སྲོལ་མེད་གི་ཟེར་གི། ད་རྒྱ་དཀར་ནག་གཉིས་ཀ་གྱོན་སྲོལ་མེད་དུས་དར་ཟབ་འདྲ་མི་འདྲ་རྒྱ་ནག་ག་གྱོན་སྲོལ་ཤིན་ཏུ་ད་ཤུགས་ཆེན་པོ་རེད། རྒྱ་ནག་གི་དར་ཟབ་གི་ལོ་རྒྱུས་ཧ་ལས་པ་རིང་ནི་རེད་ར། ད་གི་རྒྱ་གར་མི་ཤེས། ད་ཕལ་ཆེར་དར་ཟབ་འདྲ་མི་འདྲ་གྱོན་མི་གྱོན་ན་ཐོག་རི་མོ་འདྲ་མི་འདྲ་ཡོད་རྒྱུ་རྒྱ་གར་དུ་ཅིག་མི་དགའ་ག་རེད། རྒྱ་གར་གི་གནའ་གི་རི་མོ་ལྟ་རྒྱུ་ཟིག་གི། ད་གི་རྒྱ་ནག་འདྲ་ཟེར་ན་ད་དར་ཟབ་འདྲ་མི་འདྲ་གོན་རྒྱུ་སྲོལ་ཡོད་དུས་ཟ་འོག་ཏུ་སྤྱིར་བཏང་གི་དར་ཟབ་མ་ཡིན་ན་དམིགས་བསལ་གི་ཅ་ལག་ཟིག་ཡིན་ས་རེད། ད་ད་ལྟ་རང་ཡིག་ཐོག་གི་འབྲེལ་བ་གི་མི་རིག་གི་མི་ཤེས་གི། ད་གི་ཅ་ལག་ཁིར་གི་ཟ་འོག་འདི་དར་ཟབ་འདི་རེད་ཟེར་ན་གི་ཅིག་གི་ཡང་བརྙན་རིས་ད་དེའི་ལམ་ནས་ལྟ་ས་ཡོད་རྒྱུ་རེད་བསམ་གི། ད་འདི་ག་མོ་ཟིག་ཅང་ཡིན་གྱི་མ་རེད། དེ་ཡི་སོང་ཙི་གི་ཟ་འོག་གི་བེར་དང་། ཕྱག་ལྷམ་སྣེ་འཁྱེར་གྱོན་པ་སོགས་ཀྱང་སྟག་གཟིག་གི་སྲོལ་དང་འདྲ་ཟེར། ད་ག་ལྷམ་གི་མགོ་ནས་མི་འཁྱེར་བསྡད་པ་ནི་ཟིག་གོན་རྒྱུ་སྲོལ་ཡོད་པ་འདི་ཐམས་ཅད་སྟག་གཟིག་གི་སྲོལ་དང་འདྲ་གི་ཟེར་གོ་གི། ལར་ཟ་འོག་ནི་སྔོན་དུས་སུ་རྒྱ་དཀར་ནག་གཉིས་ཀ་གྱོན་སྲོལ་མེད་པར་འདུག་ཟེར་འདུག་དེ་ནས་ད་ཟ་འོག་གི་གོན་པ་དང་ཕྱག་ལམ་སྣེ་འཁྱེར་ཅན་པོ་དེ་རྒྱ་ནག་གི་སྲོལ་ནི་མ་རེད། རྒྱ་གར་གི་སྲོལ་ནི་མ་རེད། ད་སྟག་གཟིག་ག་དེ་སྲོལ་ཡོད་གི། དེ་ཡོད་དུས་སྟག་གཟིག་ག་ལད་མོ་ཡིན་ཡིན་ཁ་རེད། དགེ་རྒན་ཆེན་པོ་གི་ད་གསུང་གོ་དེ་རེད། ད་བོད་རང་གི་ཕལ་ཆེར་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་ཡར་ནང་རྒྱལ་པོ་ཐམས་ཅད་ཀྱི་རྩག་པ་གོན་ནོ་ས། ཕལ་ཆེར་གོན་ནོ་རྒྱུ་རེད། ད་དགེ་རྒན་ཆེན་པོ་གི་གཏམ་རྒྱུད་གསེར་ཐང་ཡིན་ན་འདིའི་འོག་ནས་ཕལ་ཆེར་ཡོང་རྒྱུ་རེད། གཏམ་རྒྱུད་གསེར་ཐང་ནང་དེ་ཡར་ནང་གི་གོན་པ་དེ་རྩག་པ་རེད་ཟེར། ད་དགུན་ཁའི་དུས་འདྲ་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོ། རྒྱ་བཟའ་ཝུན་ཁྲིན་ཀོང་ཀྲུའུ་ཡར་ར་ཡོང་དུས་ན་དེ་སྣེ་ལེན་ན་ཡོང་དུས་རྒྱ་ནག་གི་བློན་པོ་ཐམས་ཅད་ཀྱི་གོན་པ་དང་དར་ཟབ་ཤིན་ཏུ་ཡག་པ་གོན་ནོ་ནས་བོད་ཀྱི་ཆ་ལུགས་ཙིག་གེ་སྐྱོ་བོ་ཡིན་ནི་གི། ཆ་ལུགས་ཅིག་སྐྱོ་ནི་དང་ངོ་ཚ་ནི་ཡིན་ཟེར་གྱི་འདི་འདྲ་དེ་མོ་གི་ལོ་རྒྱུས་ཟིན་ཐོ་ཡང་ཡོད་ས་རེད། དེ་སོང་དུས་གང་ལྟར་བོད་ཀྱི་རྗེ་བློན་ཐམས་ཅད་ཀྱང་གོན་པ་དང་འདི་ཆེན་པོའི་ཐོག་རྗེས་སྤྲོད་ཡིན་ནི་ཅིག་ཇེ་ཡག་ག་བཏང་རྒྱུ་དེ་འདྲ་ཟེར་ན་རྒྱལ་པོ་སྲོང་བཙན་གྱི་སྐུ་ཚེ་དེ་ཟིག་ནས་ད་རྒྱལ་པོ་སྲོང་བཙན་གྱི་རིང་ནས་ཡིན་པ་མ་གཏོགས་དེ་ཡར་ནང་བོད་ཀྱི་རྗེ་བློན་ཐམས་ཅད་ཀྱི་གྱོན་ཆས་ད་དེའི་ཆ་ནས་ཧ་ཅང་སྟབས་བདེ་ཡིན་ས་རེད་བསམ་གི། ཡིན་ནའང་དེ་ད་རུང་གོམ་གང་མདུན་སྤོས་ཀྱི་ཞིབ་འཇུག་ཡེད་རྒྱུ་ཡོད་རྒྱུ་རེད་ར། རྗེས་སུ་དཔོག་པའི་ཐབས་གཞན་ཞིག་ནི་འདི་ལྟར་ཟེར། ད་ཆི་ཟིག་གོ་ནོར་གོ། ཐབས་གཅིག་བཙན་པོའི་དུས་གི་ད་ཆི་ཟིག་གོ་ནོར་གོ། ཆ་ལུགས་ཆི་མོ་ཟིག་ན་ཟེར་དུས་དེའི་སྐབས་སུ་བྲིས་པའི་སྐུ་བརྙན་བྲིས་འབུར་ཅི་རིགས་ཡོད་ན་ད་དེ་གསལ་བོ་ཡིན་རྒྱུ་རེད། ད་དེ་ཀྱང་དགེ་རྒན་ཆོས་འཕེལ་ཁོང་གི་མཐོང་ལམ་དུ་མ་སོན་ཟིག་གཅིག་ར། གཉིས་ན་ད་དེའི་སྐབས་ཀྱི་དེང་སང་གི་ཆེད་ཀྱི་ལྷ་སྐུ་ད་དེ་ཚོའི་སྟེང་ལ་བྲིས་འདུག་ནོ་ལ་ཐུར་གྱོན་རྒྱུ་དང་ཕྱག་ལམ་སྣེ་འཁྱེར་གོན་པ་ལ་སོགས་པ་ད་སྐབས་དེ་དུས་ཀྱི་རྒྱལ་པོ་ཆེ་གི་རྒྱལ་ཁབ་ཅིག་གི་ནང་ནས་སྟག་གཟིག་གི་སྲོལ་རེད། སྟག་གཟིག་ག་ལད་མོ་ཡེད་གོ་ནི་ཨེ་ན་བསམ་རྒྱུ་ཟིག་ཤར་གི་ཟེར་གོ། ད་རྗེས་སུ་དཔོག་པའི་ཐབས་གཞན་ཞིག་ནི་འདི་ལྟར་ཟེར་ནི་རེད། ད་དེའི་སྐབས་ཀྱི་བོད་ཀྱི་རྒྱལ་པོ་དང་བློན་པོ་ལ་སོགས་པའི་གོན་པ་ཆི་ཟིག་གོན་གི་ཡོད། ད་གི་ཆེད་ཀྱི་ལོ་ངོ་སྟོང་ཕྲག་འདི་མོ་ཟིག་འདིའི་རྗེས་སུ་དཔོག་དགོས་ན་ད་ཐབས་གཞན་ཟིག་ཡོད་གི་གསུངས། རྒྱལ་ཁབ་སོ་སོའི་ཡུལ་ལྷ་རྣམས་ནི་ཡུལ་དེ་དང་དེའི་སྔོན་གྱི་མི་གཙོ་བོ་དག་གི་ཆ་ལུགས་སུ་ཡོད་པ་ཡིན་ལ། ད་རྒྱལ་ཁབ་སོ་སོ་ཡིན་ན་མི་རིགས་སོ་སོ་ཡིན་ན་ཡུལ་ལྷ་ཡོད་ཀ། ད་ཡུལ་ལྷ་གཞི་བདག་བུ་གཅིག་གི་ཡུལ་ལྷ་གི་ཆ་ལུགས་འདི་རང་རང་གི་དུས་སྐབས་ཀྱི་མི་དྲག་དང་སྐུ་དྲག་མི་དྲག་གི་ཆ་ལུགས་ཡིན་ན་བཞེངས་ཡོད་རྒྱུ་ཟིག་རེད། དཔེ་འཇོག་ག་ན་གི་ཅིག་དེང་སང་ཉེ་དུས་འདྲ་ཟེར་ན་གི་ཅིག་གི་སྔ་རབས་དུས་རབས་འདྲ་ཟེར་ན་ད་ཅིག་རུས་མཐོན་པོ་ཡིན་ཟེར་རྒྱུ། ད་ཅིག་དཔའ་བོ་ཡིན་ཟེར་རྒྱུ། དེ་མོ་གཞི་བདག་ག་སྐྱེས་སོང་ནི་རེད་ཟེར་རྒྱུ་ན་འདྲ། དེ་སྐུ་འབབ་རྒྱུ་ཡོད་གི་ཟེར་རྒྱུ་ན་འདྲ། ད་དེང་སང་གི་དུས་ཡ་གི་ཆ་ག་ཡོངས་གྲགས་རེད་ར། ད་གང་ལྟར་དེའི་སྲོལ་ལུགས་དེ་ཡོད་ནི་རེད། ད་དེ་དངོས་ཡོད་གནས་ཚུལ་ཡིན་དང་མ་ཡིན་དེ་ཞིབ་འཇུག་ཡེད་རྒྱུ་ཟིག་རེད། ད་གང་ལྟར་དེའི་སྲོལ་ལུགས་དེ་དང་བཤད་རྒྱུན་དེ་དང་དེའི་རིག་གནས་དེ་བོད་ད་དེར་ཡོད་ནི་རེད་ཟེར་ན། ད་མགོ་ལོག་འདྲ་ཟེར་ན་ཨ་སྐྱོང་དཔལ་ཆེན་མགོན་པོ་འདྲ་ཟེར་ན་ད་མགོ་ལོག་གི་དཔོན་པོ་ཟིག་རེད་ར། ད་ད་ག་ནས་བསད་ནི་ད། དེང་སང་འདྲ་ཟེར་ན་སྐུ་འབབ་རྒྱུ་ནི་ལ་དེ་མོ་ཡོད་གི། ད་ང་ཆ་ས་འདྲ་ཟེར་ན་དེ་མོ་གི་བཤད་པ་མང་ནི་རེད། ད་ས་གང་ནས་ཡིན་ན་དེ་མོ་ཤི་སོང་ནི་ད་ད་ག་ནས་གཞི་བདག་ག་སྐྱེས་བཞག་ཟེར་རྒྱུ་དེ་མོ་ཡོད་ནི་རེད། ད་ཆེན་པོ་སུ་ར་གཞི་བདག་ག་སྐྱེས་དེ་མཆོད་ནི་བསྟོད་ནི་ད་གི་ད་དེའི་སྐུ་བརྙན་བྲིས་འབུར་ལ་སོགས་པ་ཆ་ཚང་ཡིན་ན་དེའི་ཆ་ལུགས་དེ་རང་རང་གི་ཡུལ་མིའི་ཆ་ལུགས་ཆི་མོ་ཟེར་ན་དེ་རེད་བྲིས་ཡོད་གི་ཟེར་ནི་རེད། དེའི་དུས་ན་ད་ངེད་ནི་ཆོས་འཕེལ་གི་དེ་སྔོན་གྱི་རྒྱལ་པོ་སོ་སོ་རྒྱལ་པོ་བཙན་པོའི་དུས་རྒྱལ་བློན་རྣམས་ཀྱི་གྱོན་ཆས་དང་ཆབ་སྲིད་དང་བརྟག་དཔྱད་ཀྱི་རྗེས་སུ་དཔོག་བྱེད་ཀྱི་འདི་ཟེར་ཡེ་གསུང་གོ་གི། ད་ཐབས་ཤིག་རེད། དེས་ན་རང་རེ་རྣམས་ཀྱིས་ཀྱང་བཙན་དང་རྒྱལ་པོ་ཞང་བློན་སོགས་སུ་འབོད་པའི་ཡུལ་ལྷ་འདི་དག་ལ་བརྟེན་ནས་སྔོན་གྱི་བཙན་པོ་དང་རྒྱལ་པོ་རྣམས་དྲག་པོ་གཡུལ་གྱི་ཆ་ལུགས་ཇི་ལྟར་མཛད་པའི་རྣམ་པ་རགས་ཙམ་ཞིག་བཤད་ན་མི་འཚམ་པ་ཆེར་མེད་པར་སེམས་ཏེ། དེ་ཟིག་གི་ད་བོད་ད་ཡ་བཙན་པོ་ཟེར་རྒྱུ་ཨོ་གི་ཉིད་ཀྱི་བཙན་ཟེར་ནི་གི་ཆ་ག་བསྟོད་རྒྱུ་མཆོད་རྒྱུ་ཡོད་གི། ད་རྒྱལ་པོ་ཟེར་རྒྱུ་ཞང་བློན་ཟེར་རྒྱུ། ད་དེ་མོ་གི་ཡུལ་ལྷ་གི་རིགས་མང་ཡོད་གི། ཡུལ་ལྷ་གི་རིགས་འདི་དག་གི་ཆ་ལུགས་འདི་གི་ཆ་གི་ད་དེང་སང་བྲིས་འབུར་ཅི་རིགས་ཀྱི་སྟེང་ནས་ཆ་ལུགས་འདིའི་ཐོག་ནས་སྔོན་བཙན་པོའི་དུས་ཀྱི་རྒྱལ་པོ་རྣམས་ཀྱིས་དྲག་པོ་གཡུལ་གྱི་ཆ་ལུགས་ཇི་ལྟར་མཛད་པའི་རྣམ་པ་རགས་ཙམ་ལ་བལྟས་ན། དེ་ལྟར་གཅིག་གི་ཐབས་ཤིག་རེད་ད་གསུངས་ནི་རེད། ཡང་ད་འོ་དེ་རེད་ཐབས་ཤིག་རེད་གསུངས་ནི་རེད། མངའ་རིས་ལ་དྭགས་སུ་ཆོས་རྒྱལ་གྱི་གདུང་རྒྱུད་དུ་གྲགས་པ་ད་ལྟའི་བར་ཡོད་པ་རྣམས་ནི། ད་མངའ་རིས་ལ་དྭགས་ཀྱི་ཕྱོགས་ཨ་ཟེར་ན་ད་དགེ་འདུན་ཆོས་འཕེལ་གྱི་དུས་རབས་དེ། སྔོན་སྔོན་གྱི་ཆོས་རྒྱལ་བཙན་པོ་ཡབ་སྲས་ཀྱི་གདུང་རྒྱུད་ཡིན་ཟེར་ནི་གི་ད་སྐུ་དྲག་མི་དྲག་ཆུང་ཆུང་ཡོད་རྒྱུ་ར་དེ་ཀ། དེ་ཆ་གི་ཆི་ཟེར་གི་ཨ་ཟེར་ཙི་གི་ལོ་སར་གི་ཚེ་གནའ་གི་ཆ་ལུགས་ཡིན་ཟེར་ནི། ཞྭ་དམར་བཙན་ཞྭའི་དབྱིབས་ཅན་རྩེ་མོ་མཐོ་ཞིང་ཕྲ་བའི་ཟུར་དུ་ཚེ་དཔག་མེད་ཀྱི་སྐུ་བརྙན་དར་དམར་གྱིས་བཅིངས་པའི་ལྷག་མ་མདུན་ནས་བསྣོལ་བསྒྲིགས་ཏེ་གྱོན་པ་སོགས་ཡིན་འདུག་ཟེར། ད་མངའ་རིས་ཀྱི་ས་ཆ་ན་ད་དེ་ཀ་ཁྱིམ་ཚང་ཆེ་ཆུང་ཆི་ཟིག་ཡིན་ན་ད་ཅིག་དཔོན་པོ་ནི་ཆུང་ཆུང་ཡིན་གྱི་ར། ད་གང་ལྟར་སྔོན་གྱི་ཆོས་རྒྱལ་གྱི་གདུང་རྒྱུད་ཡིན་ཟེར་ནས་ཁྱིམ་ཚང་ལ་ལ་ཟིག་གི། མི་ལ་ལ་ཟིག་གི། ལོ་སར་དང་འདི་མོ་དམིགས་བསལ་གྱི་དུས་མཆོད་ཀྱི་སྐབས་གནའ་བོའི་སྲོལ་ཡིན་ཟེར་ནས་ཞྭ་དམར་མགོ་གོན་གི་ཟེར་ནས་བཙན་ཞྭའི་དབྱིབས་ཅན། ད་བཙན་ཞྭ་ཟེར་ནོ་འདི་གི་ཅིག་གི་དབུ་ནས་སྐུ་རྟེན་ཧབ་འདུག་མགོ་གི་ཞྭ་དེ་ཡིན་གྱི་ར། གསེར་ཐང་གི་ནང་ཅིག་ཞྭ་ཁུག་མའི་དབྱིབས་ཅན་ཟེར་ནས་བཤད་ཁྱེར་འོང་དུས་ཞྭ་མོ་དེ་ཡིན་ས་རེད་ད། རྩེ་མོ་མཐོ་ཞིང་ཕྲ་བའི་ཟུར་དུ་ཚེ་དཔག་མེད་ཀྱི་སྐུ་བརྙན་དར་དམར་གྱིས་བཅིངས་པའི་ལྷག་མ་མདུན་ནས་བསྣོལ་བསྒྲིགས་ཏེ་ཟེར། ད་ང་ཚོ་ཟིག་ནས་ཅིག་སྒྲིག་སྟངས་བཟོ་སོགས་ཀྱི་གྱོན་པ་སོགས་ཡིན་འདུག་ཟེར། ད་དེ་ལྟ་བུ་ཟིག་ཁ་ཡིན་ན། མགོ་ནི་དེ་ཅིག་གི་ཞྭ་མོ་ཟིག་དེ་མོ་ཟིག་གོན་གི་ད། དེའི་ཞྭ་མོ་དེ་དེང་སང་གི་ཅིག་བཙན་ཟེར་ནི་ད་ལྷ་སྲུང་ཟིག་མཆོད་གི་འདུག་རྒྱུ་དེ་ཞྭ་མགོ་འབྲི་རྒྱུ་དེ་ད། མངའ་རིས་ནས་དེང་སང་ཆོས་རྒྱལ་གི་གདུང་རྒྱུད་ཟེར་ཆེད་གི་གོན་གྱི་ཞྭ་མོ་འདྲ་གི་ཟེར་ནི་རེད། དེ་འདྲ་དུས་ན་འདི་ཆ་གི་སྔོན་གྱི་ཆ་ལུགས་ཡིན་ཟེར་ནི་གོང་གི་དེང་སང་གི་ཅི་བཙན་ཟེར་ནི་མཆོད་རྒྱུའི་སྟེང་ན་ཞྭ་ཟིག་ག་དེ་མོ་བཟོ་གི། དེའི་ཟིག་གི་དེ་སྔོན་ན་བཙན་པོ་དེ་ཚོ་དྲག་པོ་ཡུལ་གི་ལས་བཞུགས་ནས་སྐབས་ཀྱི་ཞྭ་མགོ་ཨེ་ཡིན་ན་ཟེར་ནི་དགེ་འདུན་ཆོས་འཕེལ་གི་ར་ཞིག་ཡིན་འདུག། དེར་མ་ཟད་བཙན་དང་རྒྱལ་པོའི་འཁོར་གྱི་རུ་འདྲེན་འདེབས་ཞུ་བྱ་བ་དེའང་ཕལ་ཆེར་སྔོན་གྱི་སྲོལ་ལ་འདྲ་སྟེ་ཟེར། ད་དེ་བཙན་དང་རྒྱལ་པོའི་འཁོར་ར་རུ་འདྲེན་འདེབས་ཞུ་ཟེར་གྱི་ཡོད་ས་རེད། ད་དེ་ཆོ་ག་འདོན་གི་ནི་ཅི་ཕལ་ཆེར་ཤེས་ཀྱི་རེད། བསང་ད་དེ་མོའི་དོན་ཚིག་གི་ནང་རུ་འདྲེན་འདེབས་ཞུ་ཟེར་གི་འདུག་ཅི། བཙན་ད་ད་ག་ཅིག་རྒྱལ་པོ་ད་དེ་མོ་མཆོད་རྒྱུ་མང་ག་དེ་ཆེན་པོ་རུ་འདྲེན་འདེབས་ཞུ་ཟེར་གི་འདུག་ཅི་ཡོད་གི། ད་རུ་འདྲེན་འདེབས་ཞུ་ཟེར་གི་འདུག་ཅི། ད་ལྟ་ང་ཚོས་བཙན་དང་རྒྱལ་པོ་དེ་དག་གི་འཁོར་དུ་རུ་འདྲེན་འདེབས་ཞུ་ཟེར་གྱི་གོ་ནི་རེད། ད་སྔར་དངོས་ཡོད་ཀྱི་ལོ་རྒྱུས་ནང་འགྲོ་བ་མིའི་སྤྱི་ཚོགས་ནང་བོད་ཀྱི་དམག་ཡར་ར་ཆས་དུས་ན་རུ་འདྲེན་འདེབས་ཞུ་ཟེར་གྱི་ཡོད་ཚུལ་གསུང་གོ་གི། དགེ་འདུན་ཆོས་འཕེལ་གི་དེ་ཚོ་འདྲ་བོ་འདྲ་བོ་རེད་ཟེར་གི། རྒྱལ་པོའི་ཐང་ཡིག་ག་ཆི་གསུང་གོ་གི་ཟེར་ན། མི་ཐུབ་བཙན་པོའི་བྱང་ཐང་དམག་དྲངས་ཚུལ་བཤད་པའི་སྐབས། མདུན་གྱི་ཕྱིར་སེར་ཅན་མི་རྟ་ཞོན་100། གཡས་ཀྱི་རུ་འདྲེན་དཔའ་བོ་སྟག་ཆས་100། གཡོན་གྱི་རུ་འདྲེན་སྔགས་མཁན་ཕུར་ཐོགས་100། ལྷད་ཀྱི་རྒྱུ་གཉེར་ཞིབ་ཆེན་མདུང་ཐོགས་100་སོགས་བཤད་པས་སོ་ཟེར། ད་སྔུན་ན་100། གཡས་100། གཡོན་ན་100། ལྟག་ག་100། དེ་མྱིང་ཆི་ཟེར་ནི་རེད་ཟེར་དུས་རུ་འདྲེན་སྡེ་བཞི་ཟེར་ནི་ཡིན་ཟེར་གི། ད་རྒྱ་གར་གི་ཡན་ལག་བཞིའི་དཔུང་ཟེར་རྒྱུ་དང་འདི་གཉིས་མི་འདྲ་གི། ད་ཡང་གི་ཅིག་གི་ཁྱད་པར་ཤེས་དགོས་གི། རུ་འདྲེན་སྡེ་བཞི་ཟེར་དུས་ད་གཡས་གཡོན་མདུན་རྒྱབ་ཡིན་ན་སྒར་དུ་སོ་རྒྱབ་རུང་དེ་རིང་འཇུག་གོ་ས་རེད། ད་གི་ཅིག་གི་ཧོར་གླིང་ད་དེ་མོའི་གཏམ་མྱོང་ནི་ཅན་པོ་དེ་ཡང་འདི་ཅན་པོའི་སྐོར་གོ་མྱོང་གི་རེད་བསམ་གི། བོད་གི་ཐ་སྙད། རྒྱ་གར་གི་ཡན་ལག་བཞིའི་དཔུང་ཟེར་གི་འདུག་རྒྱུ། རྐང་དམག། སྐྱ་དམག། དེ་འཕྲོ་གླང་པོ་ཆེ་དམག། ཤིང་རྟའི་དམག་དེ་བཞི་བོ་རེད། ཡན་ལག་བཞིའི་དཔུང་། དེ་གི་བོད་ད་གླང་པོ་ཆེ་དམག་དང་ཤིང་རྟའི་དམག་ཡོད་ནི་མ་རེད། ད་རྐང་དམག་ཕལ་ཆེར་ཡོད་མེད་མི་ཤེས། ད་རྟ་ཐོག་ནས་འགྱོ་རྒྱུ་རེད་ར། དམག་ཐམས་ཅད་སྔོན་ཆད་ནི་རྟ་ཐོག་ནས་འགྱོ་རྒྱུ་རེད། ད་གི་འདི་ཐམས་ཅད་པོ་རྟ་བ་རེད། ད་རུ་འདྲེན་སྡེ་བཞི་བོ་ད། དེ་གང་ལྟར་དེང་སང་གི་ཅིག་བཙན་ད་རྒྱལ་པོ་དེ་ཚོ་དོན་ཚིག་གི་དུས་རྩི་བ་རུ་འདྲེན་སྡེ་བཞི་ཟེར་རྒྱུ་བསང་ད་དེ་ཚོའི་ནང་མཆོད་པ་ཡོད་པ་དེ་ད་སྔོན་ཆད་འདི་གཉིས་འདྲ་གི་ཟེར། དེ་བཞིན་དུ་རྡོ་རྗེ་ལེགས་པ་དང་རྒྱལ་པོ་སོགས་ཐང་གཞི་བཅོམ་པའི་གཟུགས་སུ་ཡང་བྱས་ལ། ཐང་གཞི་འདི་ཡང་བོད་རང་གི་སྲོལ་ལས་ཡུལ་གཞན་གང་ལའང་མི་འདུག་ཅིང་། དེ་ནས་རྡོ་རྗེ་ལེགས་པ་དམ་ཅན་རྡོ་རྗེ་ལེགས་པ་ཡིན་གྱི་རེད་ད། དེ་ད་ལྟ་རྒྱལ་པོ་ཟིག་གི་རིགས་འདྲ་མི་འདྲ་ཡོད་ཀ། ད་ཅིག་ཡུལ་ལྷ་གི་ཚུལ་དུ་རྒྱལ་པོ་རྒྱལ་པོ་ཟེར་གི་འདུག་རྒྱུ་དེ་ཐང་གཞི་བཅོམ་པའི་ཟེར་ན། ད་ཐང་གཞི་འདི་ཕལ་ཆེར་ངི་ཆི་ས་ན་གསེར་གཞི་ཟེར་གྱི་བཟོ་དེ་ཡིན་སོ་གི་ད། དཀྱིལ་ནས་འདི་མོའི་སྒོར་སྒོར་འདྲ་བཟོ་ནས་མཐའ་ཧ་ར་ལེབ་ལེབ་ནས་དེའི་མགོ་ཏོག་ཟིག་ག་ཟུར་གསུམ་ཟིག་འཇོག་རྒྱུ། དེ་མོ་བཟོ་ད་དེ་ཐང་གཞི་བཅོམ་པ་ཟིག་གི་ཅིག་གི་འདྲ་གི་ཟེར་ནི་རེད་ད། ད་གནས་ཆུང་རྒྱལ་པོ་སྐུ་ལྔ་དེ་ཚོ་བཞི་བཞི་བ་ཅན་པོ་དེ་མགོ་ན་དེ་མོ་གོན་འདུག་ག། གསེར་གཞི་ཟིག་འདྲ་བཟོ། ཐང་གཞི་བཅོམ་པའི་གཟུགས་སུ་ཡང་བྱས་འདུག་ལ་ཟེར། ཐང་གཞི་འདི་བོད་རང་གི་སྲོལ་ལས་ཡུལ་གཞན་གང་ལའང་མི་འདུག་ཅིང་ཟེར། འདིའི་ཞྭ་མགོ་དེ་བོད་ཀྱི་ཞྭ་མགོ་ཟེར། ས་ཆ་གཞན་ན་མེད་ཀྱི་ཞྭ་མགོ་ཟེར་རེད་ཟེར། རྒྱ་གར་ཤར་ངོས་ཀྱི་འབར་མ་བ་རྣམས་ནི་བོད་རིགས་ལས་མཆེད་པར་ཁོང་ཅག་གི་རྒྱལ་རབས་སུ་ཡང་གསལ་བ་བཞིན་ལ། དེ་དག་གི་སྔ་མའི་རྒྱལ་པོ་རྣམས་ཀྱང་ཐང་གཞི་བཅོམ་པ་ཡིན་འདུག་པས། ད་དེ་ཐང་གཞི་འདི་བོད་ཀྱི་ཆེས་གནའ་བོའི་སྲོལ་རྒྱུན་ཟིག་གི་ཞྭ་མགོ་ཟིག་ཡིན་པ། བོད་ཀྱི་ཆེས་གནའ་བོའི་ཞྭ་ཟིག་ཡིན་པ་དགེ་འདུན་ཆོས་འཕེལ་གྱི་ནང་ནས་རྟགས་སྣ་ཁ་གཉིས་གསུམ་ཟིག་གི་གྲུབ་གོ་ནི་རེད། གཅིག་གང་རེད་ཟེར་ན་རྡོ་རྗེ་ལེགས་པ་དང་རྒྱལ་པོ་ལ་སོགས་པ་གི་ཆེད་ཀྱི་བྲིས་ཚིག་གི་དེ་ཐང་གཞི་འཇོག་གི། དེ་ཆེས་གནའ་བོའི་དུས་ནས་དེ་རིང་རི་མོ་དེ་དེ་རིང་འབྲི་སྲོལ་ཡོད་དུས་དེའི་ཞྭ་མགོ་དེ་ས་ཆ་གཞན་པ་ཟིག་ག་མེད་གི། དེའི་མི་ཚད་འདི་བོད་རང་གི་ཞྭ་མགོ་ཟིག་ཡིན་ཕྱིར་འབར་མ་ཐམས་ཅད་ཀྱི་ཆི་ཟེར་ནས་གོ། འབར་མའི་རྒྱལ་པོ་ཆ་གི་གནའ་དེའི་ཐང་གཞི་དེ་གོན་མྱོང་ཟིག་ཟེར་གོ། ད་གི་འབར་མ་འདི་བོད་ཀྱི་རྒྱུད་པ་རེད་ཟེར། བོད་ནས་ཆད་ནི་རེད་ཟེར། དེ་ཁྱད་པར་དུ་འབར་མ་ཁོ་རང་གི་རྒྱལ་རབས་སུ་ཡང་གསལ་གི་ཟེར་ན། ད་འབར་མ་ཟིག་གི་དེང་སང་གི་ཆ་གི་བོད་ཀྱི་ས་གནས་ཐུག་དོ་ནི་རེད། ཡུན་ནན་ན་ཐུག་དོ་ནི་རེད། ར་ཧང་གི་ཡུན་ནན་ན། ད་བོད་ཀྱི་ས་གནས་ཟེར་ན་འབར་མ་དེང་སང་འབྲེལ་དུ་སོའི་ས་མཚམས་དེང་སང་གི་ས་ཁོངས་ངང་དུ་བྱས་ན་བོད་རིགས་འདུས་སྡོད་ཀྱི་ས་ཆ་མ་རེད་ད། ད་གི་ད་རྒྱ་གར་ད། ད་གི་ད་ས་ཆ་ཚིག་གི་མཐུན་མཚམས་ནང་ནི་རེད། ཤར་ཕྱོགས་ཀྱི་རྒྱ་གར་གྱི་ཤར་ཕྱོགས་ག་ཁེལ་བ་ནི་རེད། ད་གི་བོད་ད་ཁེལ་དོ་ནི་རེད། བོད་ད་སྔོན་དུས་ཡིན་ན་བོད་ད་ཁེལ་དོ་ནི་རེད། གང་ལྟར་དེའི་ས་མཚམས་དེ་གི་མི་རིགས་དེ་བོད་ནས་ཆད་ནི་རེད་ཟེར་ན། ད་དེ་དགེ་འདུན་ཆོས་འཕེལ་གི་འདིའི་ནང་ཕལ་ཆེར་མིན། ད་གཏམ་ཚོགས་གསེར་ཐང་གི་ནང་རེད་ཟེར་ན་དེ་སྒྲུབ་བྱེད་མང་བཀོད་དོ་ནི་རེད། འབར་མའི་སྐད་ད་གི་གཅིག་གི་སྐད་གི་འདྲ་ས་དེ་ཧ་ལས་པ་ཟིག་མང་གི་ཟེར་ནི་རེད། སྐད་དེ་འདྲ་ས། འབར་མའི་སྐད་ད་ད་གི་ཁོང་ཚོ་རང་གི་ལོ་རྒྱུས་ཀྱི་ནང་ཡང་དང་བོད་ནས་ཆད་པ་ཡིན་ཟེར་ནས་དེ་བཤད་གོ་གི་ཟེར། ད་འབར་མ་ཟིག་གི་ཁ་སང་དེ་རིང་དམངས་གཙོ་འཇོ་ལ་མི་འཇོ་ལ་ཡི་རྙོག་དྲ་ལྷག་གོ་ནི་ལུང་བ་གཅིག་རེད་ད། ཁྱེད་རྣམ་པས་ཤེས་རྒྱུ་རེད། ཨང་སན་སུ་ཅི་ད་མང་ཆེ་བ་ཟིག་གི་ཧ་གོ་ན་ཐང་། འབར་མའི་དམངས་གཙོའི་གི་ཆི་ཟིག་གོ་ནི་རེད་གོ། ད་ཅིག་དར་ཆ་ལྟ་བུ་ཟིག་གི་ད་བུད་མེད་ཅིག་ག་སྐྱེས་བུ་དམ་པ་ཟིག་ཡོད་ནི་རེད། དེང་སང་འབར་མ་ན། འབར་མ་ད་སྒེར་གཅོད་གི་ལུང་བ་རེད། འབར་མ་སྒེར་གཅོད་གི་ལུང་བ་ད་ལོ། ཨང་སན་སུ་ཅི་ཞི་བདེའི་རྟགས་མ་ཐོབ་དུས་ན་འབར་མའི་བཟང་བཙོན་ཡིན་དོ་ནི་རེད། ལོ་15་བཟང་བཙོན་ན་བསྡད་ནི་རེད། ད་ནང་ནང་བར་ཟིག་ནས་ཙི་གེ་ཟིག་གློད་གྲོལ་འདྲ་འགྲོ་བཏང་ནི་ད། ཆི་ཟིག་གོ་ནི་རེད། ཨ་རི་ད་དེ་ཅན་པོ་འགྱོ་རྒྱུའི་གོ་སྐབས་བསྡད་ནི་རེད། ད་གི་ད་འབར་མའི་གོམ་གང་མདུན་སྤོས་གི་སྟེང་ནས་དམངས་གཙོའི་ལམ་མ་གོམ་པ་སྤོ་གོ་གི། ན་ནིང་འབར་མའི་སྲིད་བློན་གི་འབར་མའི་ད་ལྟའི་བསྒྱུར་བཅོས་འདི་གོམ་པ་མདུན་དུ་སྤོ་བ་ལས་ལྟག་རྒྱབ་བ་ནུར་རྒྱུ་གཏན་ནས་མེད་ཟེར་གོ་གི། དེ་ཡི་སོང་ཟིག་གི་ད་ཕལ་ཆེར་འབར་མའི་མདུན་ལམ་དུ་ཡག་པོ་ཟིག་ཡིན་རྒྱུ་རེད་བསམ་གི་མོ། ད་ཉེ་དུས་གི་དུས་སུ་འབར་མ་ཟེར་གི་འདུག་རྒྱུ་མི་རིགས་དེ་གི་ལུང་བ་དེའི་ནང་ ད་འཇིགས་སུ་རུང་བའི་ལོ་རྒྱུས་ཀྱི་རླུང་འཚུབ་འདྲ་མི་འདྲ་ཟིག་ལྡང་ནི་རེད། ད་དབྱིན་ཇི་གི་བཙན་འཛུལ་རེད་མྱོང་ནི་རེད། དམག་འཁྲུག་རྒྱག་མྱོང་ནི་རེད། འཇར་པན་གི་བཙན་འཛུལ་རེད་མྱོང་ནི་རེད། དམག་འཁྲུག་རྒྱག་མྱོང་ནི་རེད། དེ་འཕྲོ་ཁུར་གི་ཆད་ཀྱི་ལུང་བ་དེ་ནང་སྒེར་གཅོད་ཀྱི་སྲིད་གཞུང་འཇིགས་སུ་རུང་བ་ཟིག་བཙུགས་ནི་ད་ལོ་སྐལ་བ་ཟིག་ག་བསྡད་ནི་རེད། ད་ཁར་སང་དེ་རིང་ཟེར་རྒྱུ་མེད་གི། ད་ལོ་ཆ་ཙིག་སྔ་ན་གཞི་ནས་ཇེ་ཡག་ག་འགྱོ་གོ་ནི་རེད། ད་གི་ཨང་སན་སུ་ཅི་ཟེར་ནི་བུད་མེད་ཟིག་དེ་ལུང་བ་དེའི་ནང་གི་དམངས་གཙོ་གི་ད་ཆི་ཟིག་སྣེ་ཁྲིད་པ་གཙོ་བོ་ཆགས་བསྡད་ནི་རེད། ད་གི་འཛམ་གླིང་གི་ཞི་བདེ་གི་སྐྱེས་ཆེན་བྲིས་རུང་ད་ཅིག་གན་དྷི་ད་ཨ་རིའི་མ་ཊིན་ལུ་ཐར་ཁིང་ཆེན་པོ་ཟེར་ར་ད་ཨང་སན་སུ་ཅི་དེ་རིགས་འཇོག་གི་ཡོད་ནི་རེད། ཨང་སན་སུ་ཅི་ད་ལྟ་ད་རུང་དངོས་སུ་ཞལ་བཞུགས་བཞིན་པ་རེད་ར། དེའི་ལོ་རྒྱུས་ད་འབར་མ་ཟིག་ཟིག་གི་དེ་མི་ཟེར་རེད། ད་དེ་ལོ་རྒྱུས་དེ་ནི་སོང་གི་ད་ཟིག་གི་ཆེས་གནའ་དུས་ཟིག་ག་བོད་ནས་ཆད་ནི་རེད་ཟེར་གོ་གི། ད་གི་དེ་ཆད་གི་ཡང་གང་ལྟར་དེ་སང་གི་གནའ་གི་རྒྱལ་པོ་ཆད་གི་ཡང་མགོ་ཐང་ཞིག་བྱུང་གི། དེ་ཡི་ཟིག་གི་དེ་ཐང་ཞིག་དེ་ཡང་བོད་གི་གོམ་པ་ཟིན་པའི་སྒྲུབ་བྱེད་འཁྲུལ་མེད་གཅིག་རེད། འོ་ན་རང་རེའི་བཙན་པོས་ཀྱང་སྐབས་འགར་ཐང་གཞི་ཡང་གསོལ་བ་ཡིན་ནམ་སྙམ། ད་དེ་ཡིན་ནི་དེ་ཅན་པོ་བསམ་བློ་བཏང་ཁྱེར་འོང་དུས་ང་ཚོའི་བཙན་པོ་ཡང་ཁམས་མཚམས་མཚམས་མ་དམག་ག་སོང་དུས་ན་བཙན་ཞྭ་དེ་མོ་གྱོན་གྱི་ད་ཡང་དུས་དང་དུས་སུ་ཐང་གཞི་ཡང་དེ་མོ་གོན་གི་ཡོད་རྒྱུ་རེད་དུ་ཟེར་གོ་གི། དེ་མཚུངས་དམར་པོ་རི་ལ་ཁྲི་བཙུན་གྱིས་བཞེངས་པའི་ཕོ་བྲང་དམར་པོ་རྩེ་མོ་མདའ་མདུང་གིས་བརྒྱན་པ་དེ་ལ་དཔེ་བྱས་ནས། ད་དེ་ཡ་ནི་གོམ་པ་བཤད་ནི་ར། ད་གཞུག་ནས་བཤད་གོ་གི། ད་ན་བཙན་པོའི་དུས་བོད་དུ་ཏག་ཏག་དེ་མོ་ཆབ་དཔལ་རིག་གསུམ་གང་ཐད་ནས་ཧ་ལས་པ་ཟིག་ན། གོམ་པ་ཆི་མོ་ཟིག་ཡིན་ན་འདུག་ས་ཆི་མོ་ཟིག་ཡིན་ན་ད་འཇིག་རྟེན་པའི་དཔལ་ཡོན་གྱི་ངོས་ནས་ད་ཐམས་ཅད་པོ་དོ་སྣང་ཡེད་དགོས་ས་རེད་ར། དེའི་སོང་ཙང་གི་འདུག་ས་ཆི་མོ་ཟིག་རེད་ཟེར་དུས། དམར་པོ་རི་ལ་དེང་སང་གི་པོ་ཏ་ལ་གི་ཕོ་བྲང་བཞེངས་པ་སོགས་རི་དུ། དམར་པོ་རི་ལ་ཁྲི་བཙུན་གྱིས་བཞེངས་པའི་ཕོ་བྲང་དམར་པོ་རྩེ་མོ་མདའ་མདུང་གིས་བརྒྱན་པ་དེ་ལ་དཔེ་བྱས་ནས། འབངས་རྣམས་ཀྱང་བཙན་གྱིས་བཞུགས་ས་ལ་མདའ་དང་མདུང་གིས་སྤྲས་སྐུ་མཁར་དམར་པོ་དང་ལབ་ཙེ་ལ་སོགས་པ་བརྩིགས་པར་སེམས། བལ་བཟའ་ཁྲི་བཙུན་གྱིས་དམར་པོ་རིའི་ཐོག་རྒྱལ་པོ་ཕོ་བྲང་ཟིག་བཞེངས་ནི་རེད། ཕོ་བྲང་དམར་པོ་ཟིག་རྩེ་མོ་ཐམས་ཅད་པོ་མདའ་དང་མདུང་གིས་བརྒྱན་འདུག་ནི་ཟིག་བཞེངས་ཟིག། དེའི་ད་དེང་སང་གི་ཆ་གི་བཙན་ཁང་ཟེར་དུས་ནི་དམར་པོ་ཟིག་ལས་ནི་མདའ་མདུང་མང་ང་ནང་འཇོག་རྒྱུ་བོ་དེ་དང་པོ་དེ་དཔེ་བཞག་ནི་ཟེར་ལས་འོང་ནི་ཟིག་ཡིན་ཁ་རེད་དག་གསུང་གོ། མདའ་དང་མདུང་གིས་སྤྲས་སྐུ་མཁར་དམར་པོ་དང་ལབ་ཙེ་ལ་སོགས་པ་བརྩིགས་པར་སེམས་ཟེར་གོ། ལབ་ཙེ། ད་གི་ཆ་གི་ལབ་ཙེ་ཁྱེད་ཅག་གི་ལབ་ཙེ་ཟེར་ནི་རེད། རི་མགོ་གི་ལབ་ཙེ་ར། ད་དེ་ང་ཆ་གི་ན་ལབ་ཙེ་ཟེར་ནི་རེད། ད་དེང་སང་ལབ་ཙེ་ཟེར་ནི་རེད་ཟེར་ནི་དེ་རིགས་འབྲི་ནི་ཟིག་སྐོར་ཟིག་ཡོང་གོ་ནི་རེད། ཨ་རི་ན་ལབ་ཙེ་དཔེ་མཛོད་ཁང་ཟེར་གྱི་ཚིག་གོ་ནི་རེད། གང་གི་པདྨ་འབུམ་ཆེན་པོ་དེ་ཆ་གི་ལབ་ཙེ་ཟེར་གི་འདུག་རྒྱུ་ད་ལས་རྩེ་མོ་གི་དོན་དག་རེད་མིན་ན་ལབ་ཙེ་ཟིག་གི་གོ་རྒྱུ་ཡོད་ནི་མ་རེད་ཟེར་ནི་དེ་རིགས་བཤད་གོ་གི། ད་ལྟ་ཐམས་ཅད་པོ་ཡིན་མིན་མི་ཤེས་གོ་གི། ཅི་ཞིབ་འཇུག་ཡེད་རྒྱུ་རེད་ད། བཙན་ཁང་དམར་པོ་ཡིན་ནི་དང་མདའ་མདུང་མང་ང་གིས་སྤྲས་རྒྱུ་ད་སྔར་བོད་ཀྱི་བཙན་པོའི་ཕོ་བྲང་དམར་པོ་ཡི་མདའ་མདུང་སྤྲས་རྒྱུ་གཉིས་བར་འདྲ་མཚུངས་ཟིག་གི་ཐོག་ནས་དགེ་འདུན་ཆོས་འཕེལ་གྱིས་ཞིབ་འཇུག་ཟིག་ཡོད། མི་ལབ་ཙེ་རང་གི་གོ་དོན་བཤད་ན་ཡང་འདི་ཙམ་ཡིན་མིན་མི་ཤེས་ད། གནའ་གི་ཅིག་གིས་ལབ་ཙེ་ཟེར་གི་འདུག་རྒྱུ་དེ་ཚོ་བ་གཉིས་ཧར་ཚུར་གྱོད་ད་ཐུག་ཙིག་གི། གྱོད་ད་ཐུག་ནི་གཅིག་གི་གཅིག་གི་བར་དམག་མི་རྒྱག་རྒྱུའི་གྱོད་འགྲིག་ནི་ད་གཅིག་གི་གཅིག་གི་བར་མནའ་བཞག་ནི་རྟགས་མཚན་ཞིག་རེད་ཟེར་ནི་དེ་རིགས་བཤད་གི། ད་དེ་རིང་ནས་བཟུང་སྟེ་ངས་ཁྱེད་ཀྱི་དམག་མི་རྒྱག་ཅིང་ཁྱེད་ཀྱི་ངི་ཐོག་སུ་ར་དམག་མི་རྒྱག་གཅིག་གི་གཅིག་ག་མནའ་བཞག་འདི་ནི་ད། ད་ཅིག་མདའ་ཤུབས་ཀྱི་ནང་ནས་མདའ་བླངས། དེ་ནས་མདུང་དང་གྲི་ལ་སོགས་པ་གཅིག་གི་གཅིག་ག་རྒྱག་རེས་གཅིག་གི་མཚོན་ཆ་ཁ་ཚང་བར་བཞག་ནི་ད་དེ་རིང་ནས་བཟུང་སྟེ་གཅིག་གི་གཅིག་ག་གཡུལ་མི་འགྱེད་ཟེར་ནི་མནའ་བཞག་ནི་གི་རྟགས་མཚན་ཞིག་རེད། དེ་བོ་རི་ཆུ་ལུང་གསུམ་ལ་སོགས་པ་དཔང་དུ་བཞག་ནི་མནའ་བཞག་ནི་གནའ་བོའི་དུས་གི་དེ་འདྲའི་གི་ཡུལ་སྲོལ་ཟིག་རེད་ཟེར་ནི་ཡང་ལབ་ཙེ་ཞིབ་འཇུག་ཡེད་ནི་ཆེན་པོ་དེ་དེ་རིགས་སྐད་ཆ་ཡང་བཤད་གི་ཡོད་ནི་རེད། གང་ལྟར་དེ་མོ་ཟིག་རེད་ཟེར་གོ་གི། བརྩིགས་པར་སེམས། མདོར་ན་བཙན་དང་བཙན་པོ་གཉིས་ཀའི་ཆས་དང་སྐུ་མཁར་བླ་ཐོད་རུ་དར་ལ་སོགས་པ་དམར་ཟང་ངེ་བ་ཞིག་ཡོད་པ་ཡིན་ནམ་སྙམ་ཟེར། ད་དེང་སང་བཙན་ཟིག་གི་ཅིག་དམར་བོ་ཟིག་འདྲ་གི་རེད། བཙན་དང་བཙན་པོ་གཉིས་ཀ་ད་དགེ་འདུན་ཆོས་འཕེལ་གི་ད་འདྲ་མཚུངས་ཟིག་རེད་ཟེར་གོ། ལྷ་གི་འཇིག་རྟེན་ནས་གི་ཅིག་འབྲི་རྒྱུའི་བཙན་གི་ཆ་ལུགས་ད་མི་གི་འཇིག་རྟེན་ནས་ཡོད་ནི་བཙན་པོའི་ཆ་ལུགས་དེ་གཉིས་ཀ་འདྲ་རྒྱུ་རེད་ཟེར། དེ་ཡི་ཙི་གི་ཁོང་གི་རང་འདི་རིང་འདང་ཟིག་རྒྱབ་ཙི་གི་བཙན་པོའི་གོན་པ་ཡིན་ན་ད་མཁར་ཡིན་ན་བླ་ཐོད་ཡིན་ན་རུ་དར་ཡིན་ན་ཁ་ཚང་དམར་ཟང་ངེ་ཟིག་ལོས་ཡོད་འདྲ་ཟིག་སེམས་མ་ཤར་འོང་གི་ཨ་དག་གསུང་གོ་གི། ད་དམར་བོ་ཟིག་ཡིན་རྒྱུ་རེད་གསུང་གོ་གི། ད་དམར་བོ་རིའི་ཕོ་བྲང་གི་དབྱིབས་བཀོད་ཙམ་ཞིག་རྒྱལ་པོའི་བཀའ་འབུམ་དུ་ཡང་གསལ་ལ། ཆེས་གནའ་བོའི་དུས་ཀྱི་དམར་བོ་རིའི་ཕོ་བྲང་གི་དབྱིབས་བཀོད་ཙམ་ཞིག་རྒྱལ་པོའི་བཀའ་འབུམ་གྱི་ནང་རགས་ཙམ་ཟིག་ཡོད་གི་ཨ་དག་གསུང་གོ། ད་ལྟ་སྔོན་གྱི་ཕོ་བྲང་དེའི་དཔེ་རིས་ཁོང་དག་ཞིག་རྙེད་པ་ནི་རྩེ་ཕོ་བྲང་གི་ཞལ་འཆམ་གྱི་ལྡེབས་རིས་འདི་ཡིན་ཏེ། ད་སྔོན་གྱི་ཕོ་བྲང་གི་དཔེ་རིས་ཁོང་དག་ཟེར་ན་གནའ་གི་ད་དེང་སང་གི་གཅིག་གི་པོ་ཏ་ལ་ལྡེ་རུ་སངས་རྒྱས་རྒྱ་མཚོས་གོང་ས་ལྔ་པ་ཆེན་པོའི་རིང་བཞེངས་རྒྱུའི་ཕོ་བྲང་ལ་འདིའི་ཡར་ནང་འདིའི་རི་ངོ་ན་ཡོད་རྒྱུའི་བཙན་པོའི་དུས་ཀྱི་ཕོ་བྲང་གི་དཔེ་རིས་ཁོང་དག་བཟོ་ནོ་འདི་རྩེ་ཕོ་བྲང་གི་ཞལ་འཆམ་གྱི་ལྡེབས་རིས་དེ་རེད་ཟེར་གི། དེ་ཞལ་འཆམ་ན་དེ་ལྡེབས་རིས་ཡོད་ས་རེད་ད། གོང་ས་ལྔ་པའི་ལྷ་ལྡན་དཀར་ཆག་ཏུ་ཟེར། རྒྱལ་དབང་ལྔ་པ་ཆེན་པོའི་ལྷ་ལྡན་ལྷ་སའི་དཀར་ཆག་བཟོ་རྒྱུ་ར་སྤྱིའི་ཆ་ནས་ལྷ་ལྡན་དཀར་ཆག་ཏུ། ལྷ་ལྡན་གཙུག་ལག་ཁང་གི་ནང་ཡང་དཔེ་རིས་རྙིང་བ་ཟིག་ཡོད་ཟེར་གསུངས་ཡོད་གི་ཟེར། དཔེ་རིས་རྙིང་བ་དེ་ཡོད་པར་གསུངས་པ་དེང་སང་དུ་དྲེག་ཆགས་པས་མི་གསལ་མོད་ཟེར། ད་དགེ་འདུན་ཆོས་འཕེལ་གྱིས་དེ་ཀ་ལྷ་ལྡན་གཙུག་ལག་ཁང་གི་ནང་མྱིག་ནི་སྐོར་ར་རྒྱབ་ཟིག་ད་དུ་དྲེག་ཆགས་རྒྱུ་མང་སོང་ནི་ད། གོང་ས་ལྔ་པའི་ལྷ་ལྡན་གཙུག་ལག་ཁང་གི་ནང་སོང་ནས་དཔེ་རིས་དེ་ད་རིག་རྒྱུ་མེད་གི་གསུང་གོ། དེ་དུས་མཐོང་ནས་དེ་ལ་ཞིབ་མོ་བྱེད་ངེས་སེམས་སོ། ད་ད་ལྟའི་དེང་སང་གི་ཕོ་བྲང་པོ་ཏ་ལ་གོང་ས་ལྔ་པ་ཆེན་པོའི་སྐུ་རིང་ལྡེ་རུ་སངས་རྒྱས་རྒྱ་མཚོས་བཞེངས་ནི་རེད། ལྡེ་རུ་སངས་རྒྱས་རྒྱ་མཚོས་ གནའ་གི་ཕོ་བྲང་དམར་བོའི་ལྡེབས་རིས་ཞི་མོ་ཟིག་དེ་ཐོག་ཆི་ཟིག་གི་འབྲི་ཤེས་ནི་རེད་ར། པར་ནི་མེད་གི། དེ་ཆི་ཟིག་ག་བལྟས་ནི་ཡིན་ན་ཟེར་དུས། ལྷ་ལྡན་གཙུག་ལག་ཁང་གི་གཙུག་ལག་ཁང་ད་ཕོ་བྲང་རྙིང་བ་རེད། ཕོ་བྲང་ཟེར་ན་ལྷ་ཁང་ཆེས་རྙིང་བ་རེད། ལོ་ངོ་1300་ལྷག་གི་ལོ་རྒྱུས་རྒྱལ་རབས་སྲོང་བཙན་སྒམ་པོའི་རིང་བཞེངས་ནི་རེད། དེའི་ཐོག་གནའ་དེའི་ཐོག་དེའི་ལྡེབས་རིས་དེ་ཡོད་ཙི། དེའི་ལྡེབས་རིས་དེ་བལྟས་ནི་ད་ཕོ་བྲང་པོ་ཏ་ལའི་ནང་དེའི་ལྡེབས་རིས་དེ་འབྲི་ད་བའི་སར་དཔར་ནི་ཡིན་གྱི་རེད། ད་གཙུག་ལག་ཁང་རང་གི་ནང་གི་ལྡེབས་རིས་དེ་དེ་དྲག་ཆག་སོང་ནོ་ད་མི་རིག་གི་ཨ་ཐུག་སོང་གོ། ཕོ་བྲང་དེ་རྒྱ་དམག་གིས་མེ་ལ་བསྲེགས་ཞེས་ལོ་རྒྱུས་འགར་བྲིས་ཀྱང་རྒྱ་དམག་བོད་སུ་སླེབས་པའི་གཏམ་ནི་རྒྱའི་རྒྱལ་རབས་གང་ནའང་མེད་པ་ཡིན་འདུག་ལ། ད་གནའ་རྒྱལ་པོ་སྲོང་བཙན་སྒམ་པོའི་རིང་བཞེངས་རྒྱུའི་ཁྲི་བཙུན་གྱིས་བཞེངས་རྒྱུའི་ཕོ་བྲང་དེ་རྒྱ་དམག་གིས་མེ་ལ་བསྲེགས་ཟིན། བསྲེགས་ནི་རྒྱ་དམག་བོད་སླེབས་ནི་ད་མེ་བསྲེགས་བཞག་ཟིན་ནི་བོད་ཀྱི་ལོ་རྒྱུས་རེ་འགའི་ནང་བྲིས་ཡོད་གི་ཟིན། རེད། ད་རྒྱ་དམག་ལྷ་སའི་བར་དུ་ཐོན་པའི་གཏམ་རྒྱུད་ཚོ་རྒྱ་ནག་རང་གི་རྒྱལ་རབས་གང་ནའང་མེད་གི་ཟིན། བོད་ཀྱི་ལོ་རྒྱུས་རྣམས་ཀྱི་ནང་མང་སྲུང་གི་དུས་ཡ་ཐོན་ནི་ཡིན་ཟིན་རེད། རེད། ད་མང་སྲུང་གི་དུས་ཡ་ཡོང་ལྷ་ས་བར་དུ་རྒྱ་གི་དམག་ཐོན་ནས་ད་ལོ་རྒྱུས་ཟིག་སྣ་ཚོགས་སུ་བཤད་གི་ཡོད་ནི་རེད་ར། དེ་ཅན་པོ་ད་ཕལ་ཆེར་འདི་འོག་ནས་བཤད་རྒྱུ་ཡོད་ཀྱི་རེད། མེད་པ་ཡིན་འདུག་ལ། དེའི་ཚིག་གི་དེ་མེ་བསྲེགས་ནོ་ཕལ་ཆེར་མི་བདེན་ཁ་རེད་ཟེར། སྤྱིར་བཏང་དམག་ཡོང་ནོ་མི་བདེན་ཁ་རེད་ད་གསུང་གོ་གི། དེ་ནི་ཅི་མི་རིགས། རྭ་ལོ་སོགས་དང་དུས་མཉམ་པའི་ཁྱུང་པོ་མཁས་པ་བྲག་སྲས་བྱ་བ་དེ་པོ་ཏ་ལར་བཞུགས་ནས་ཚད་མའི་འཆད་ཉན་གནང་བའི་ལོ་རྒྱུས་ཀྱང་འདུག་གི། ད་རྭ་ལོ་ཙཱ་བ་དུས་མཉམ་དུས་རབས་10པ་11པ་ཟིག་ར། ད་རྭ་ལོ་ཙཱ་བ་དང་དུས་མཉམ་པའི་ཁྱུང་པོ་མཁས་པ་བྲག་སྲས་ཟེར་གི་འདུག་ཅི་བཟོ་ཙི་ད། དེའི་གི་གཉིས་ཀྱིས་པོ་ཏ་ལ་བཞུགས་ནས་ཚད་མའི་འཆད་ཉན་གནང་བའི་ལོ་རྒྱུས་ཡོད་གི་ད་གསུངས། དེའི་ཚིག་གི་སྔོན་གྱི་ཕོ་བྲང་དུ་དུས་ཕྱིས་ཙ་ན་དགོན་གནས་ཀྱི་རྣམ་པར་ཡོད་པ་ཡིན་ནམ་སྙམ། ད་ཡུམ་བུ་བླ་སྒང་ལྟ་བུ་ཟེར་ན་རྒྱལ་དབང་ལྔ་པའི་རིང་དགོན་པ་བསྒྱུར་བཞག་ཟིག་རེད། སྔ་ན་ཕོ་བྲང་རེད། རྒྱ་བཙན་པོའི་ཕོ་བྲང་བཤིག་ནས་དགོན་པ་བསྒྱུར་བཞག་རེད། དེ་བཞིན་དུ་དམར་བོ་རིའི་ཕོ་བྲང་དུ་ཡང་བཤིག་ནས་དགོན་པ་ཟིག་ལོག་སོང་ནི་ཨེ་ཡིན་ན་ཟེར་གོ་གི། དེ་ཡིན་ཁ་རེད་མོ། རྭ་ལོ་ཙཱ་བའི་དང་དུས་མཉམ་པའི་ཁྱུང་པོ་བྲག་སྲས་ཟེར་རྒྱུ་ཟིག་གིས་དེ་ནས་ཚད་མའི་འཆད་ཉན་གནང་བའི་ལོ་རྒྱུས་ཡོད་གི་ད་གསུངས་གོ། དེ་མི་ཚད་གི་ཅིག་ཁ་རྩང་བཤད་གི་འདུག་རྒྱུ་རྗེ་རིན་པོ་ཆེའི་དུས་རབས། རྗེ་རིན་པོ་ཆེ་ས་སྐྱ་ཕེབས་དུས་དུས་ག་ནས་ལོ་ཆེན་བྱང་ཆུབ་རྩེ་མོས་ལྷ་ས་ནས་ཚད་མ་ཀུན་ལས་བཏུས་བཤད་པ་ཟིག་གནང་གི་ཟིག་མ་ར་ཕེབས་ནི་ད་ད་གི་ཚད་མ་མ་རེད་གོ། མངོན་པ་ཀུན་ལས་བཏུས། མངོན་པ་ཀུན་ལས་བཏུས་བཤད་པ་གནང་གི་ཟིག་ད་དེ་གནང་མ་ཐུབ་ནི་རེད། དགུང་ལོ་བགྲེས་ནི་ད། དེ་ན་ཡང་སྐྱིད་ཤོད་པོ་ཏ་ལ་རུ་མངོན་པ་ཀུན་ལས་བཏུས་བཤད་པ་གནང་རྒྱུ་ཡིན་ནི་ཡིན་ད་གསུངས་ནི་རེད། ད་སྐྱིད་ཤོད་ཟེར་ཟིག་གི་ད་ལྷ་སའི་ཁུལ་དྲ། སྐྱིད་ཤོད་སྟོད་སྨད་གཉིས་ཡོད་གོ་གི། ད་དབུས་ཁུལ་དྲ། སྐྱིད་ཤོད་པོ་ཏ་ལ་ཟེར་དུས་ཕལ་ཆེར་ད་དེང་སང་གི་པོ་ཏ་ལ་གི་རི་དེའི་མགོ་ཡིན་དགོས་ཀྱི་རེད་བསམ་གི། དེ་སོང་ཙི་གི་དེའི་སྐབས་ལྟ་བུ་ཟེར་ན་རྗེ་རིན་པོ་ཆེའི་དུས་རྒྱལ་དབང་ལྔ་པའི་དུས་སུ་བཞེངས་པའི་དེང་སང་གི་ཕོ་བྲང་འདི་མེད་པའི་ཡར་སྔོན་རེད། དེའི་དུས་སུ་ཡང་དགེ་འདུན་ཆོས་འཕེལ་གྱིས་འདི་ན་དུས་ཕྱིས་ཙ་ན་དགོན་གནས་ཀྱི་རྣམ་པ་ཡོད་པར་ཡིན་ནམ་སྙམ་ཟེར་རྒྱུའི་སྒྲུབ་བྱེད་ཚུལ་རེད་བསམ་གི། ང་ད་རྟགས་གཅིག་རེད་ད། ཡིན་ནམ་སྙམ། ཆོས་རྒྱལ་གྱི་དུས་ཀྱི་གཟིམ་ཁང་དཀར་པོ་ཐོག་སོ་11ཅན་ཞེས་སྔོན་གྱི་གནས་ཡིག་འགའ་རེའང་འདུག་ཟེར། ད་ཡང་གནའ་གི་གནས་ཡིག་ལ་ལ་ཟིག་གི་ནང་ཆོས་རྒྱལ་གྱི་དུས་ཀྱི་གཟིམ་ཁང་དཀར་པོ་ཐོག་སོ་11ཅན་ཟེར་རྒྱུ་ཟིག་ཡོད་གི་ཟེར། ད་དགེ་འདུན་ཆོས་འཕེལ་ཟེར་ན་འདི་མོ་ཡོད་གི་ཟེར་རྒྱུ་མི་འདའ་ཧར་ནག་བཤད་པ་ཅིག་མ་ཐུབ་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ལོ་རྒྱུས་ཟེར་གི་འདུག་རྒྱུ་གོ་བ་གི་བཙལ་རྒྱུ་ཟིག་མ་ར། ཁ་རྩང་ཟེར་རྒྱུ་དཔང་རྟགས་གི་སྒོ་ནས་རྙེད་དགོས་དུས། དེ་མོ་ཐོག་སོ་11ཅན་ཟེར་རྒྱུ་ཟིག་ཡོད་ཀྱག་ནི་རེད། ད་དེ་ཡང་མཐོང་སྣེ་གཞན་པ་ཟིག་དང་བྲིས་ན་ཧ་ར་གོ་བ་ལེན་དགོས་དུས། འདི་མོ་ཟིག་ཡོད་གི་ཟེར་རྒྱུ་མིན་འདི་ཁོང་རང་གི་བཤད་པ་གནང་མེད་གི། འདི་ནས་ཡོད་གི་ཟེར། དེ་མོ་ཟིག་ཡོད་གི། ད་ཆི་ཟིག་ཡིན་ན་ཟེར་ཡོད་གི། ད་ལྟའི་ཕོ་བྲང་མ་བཞེངས་པའི་ལོ་20ཙམ་གྱི་གོང་རོལ་དུ་དབུས་སུ་སླེབས་པའི་མཐའ་མི་འཇོན་ཀི་བེར་བྱ་བ་ཞིག་གིས་རང་ཉིད་ཀྱིས་ཇི་ལྟར་མཐོང་བའི་པོ་ཏ་ལའི་དཔེ་རིས་ཤིག་འདུག་པར་ཡང་ཁང་བརྩེགས་མང་པོ་དང་ལྕགས་རི་ལ་སོགས་པ་ཡང་སྣང་། གཞན་ཡང་ཕོ་བྲང་རླུང་འཚུབ་མ་རུ་ཏ་དང་འཕང་ཐང་གི་ཁང་མོ་ཆེ་དང་བྲག་དམར་མགྲིན་བཟང་ལ་སོགས་པ་སྟེ། དེ་དག་གི་བཀོད་པ་ཅི་འདྲ་ཞིག་ཡིན་པ་བཤད་པའི་གཞི་མེད། འོན་ཀྱང་བཙན་པོ་རྗེ་བློན་རྣམས་ཤས་ཆེར་གུར་གྱི་ནང་དུ་བཞུགས་པར་མངོན། ད་ད་ལྟའི་ཕོ་བྲང་པོ་ཏ་ལ་འདི་མ་བཞེངས་པའི་ལོ་20ཙམ་གྱི་གོང་རོལ་དུ། མཐའ་མི་ཟིག་འཇོན་ཀི་བེར་ཟེར་གི་འདུག་རྒྱུ་དེ་བོད་གི་ས་ཡོང་ནི་ད། ལྷ་ས་ཡོང་ནི་ད་ཕོ་བྲང་པོ་ཏ་ལ་མཐོང་ཟིག། མཐོང་ནི་ད་ཁུར་གིས་ཇི་ལྟར་མཐོང་བའི་དཔེ་རིས་ཟིག་བྲིས་ཡོད་གི་ད། དེ་ཡང་ཁང་བརྩེགས་མང་བོ་ད་ལྕགས་རི་ལ་སོགས་པ་ཐོག་ཡོད་གི་ཟེར། ད་དེ་དགེ་འདུན་ཆོས་འཕེལ་གིས་གཟིགས་ཡོད་ས་རེད་ར། དེའི་རི་མོ་དེ། ད་དམར་བོ་རིའི་ཕོ་བྲང་འདྲ་ཟེར་ན་ད་དེ་ཙམ་ཟིག་མ་གཏོགས་ཁོང་གི་བཙན་པོའི་དུས་གི་དམར་བོ་རིའི་ཕོ་བྲང་ཆི་མོ་ཟིག་ཡིན་ད་བཤད་པ་ཅིག་མ་ཐུབ་ནི་རེད་ར། ད་བཙན་ཟེར་གི་འདུག་རྒྱུ་དེ་ལྷ་གི་འཇིག་རྟེན་ན་བཀོད་པའི་ང་ཚོའི་རི་མོ་འདི་ཐམས་ཅད་ཀྱི་ཐོག་ནས་ཡར་ར་ལྟ་དགོས་ནི་རེད། གཅིག་ན། གཉིས་ན་དེ་མོའི་དཔེ་སྐོར་ཟིག་བཀོད་གོ། དེ་ནས་ད་ཕོ་བྲང་ཟིག་རླུང་འཚུབ་མ་རུ་ཏ་དང་ཟེར་རྒྱུ་ད་འདི་ཕལ་ཆེར་ཕ་བོང་ཁ་ཡི་ཕོ་བྲང་ཡིན་ས་རེད། ད་ཕ་བོང་ཁ་ཡི་ཕོ་བྲང་དེ་ད་ད་གི་འཕང་ཐང་གི་ཁང་མོ་ཆེ་ཟིག་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཡར་ནང་ནས་གི་ཅིག་གི་འཕང་ཐང་གི་ཕོ་བྲང་ཆེས་ཆེ་རེད་ཟེར་རྒྱུ་བཟོ། ད་དང་པོ་ཆུ་ཅིག་དམར་བོ་རིའི་ཕོ་བྲང་གི་ཐོག་ཐོག་བརྒྱབ། འཕང་ཐང་ཆེས་ཆེ་རེད། དེ་མོ་ཡོད་དུས་ད་བོད་ཀྱི་ལྷ་སྲིན་སྡེ་བརྒྱད་མར་ག་ཡོད་གི་ཟེར་ན་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་ནི་ཡིན་ཟེར་ན་ལོ་རྒྱུས་བཤད་གི་ཡོད་པ་ནང་བཞིན་གི་རྒྱལ་པོ་སྲོང་བཙན་སྒམ་པོ་ཡར་ནང་ན་འདི་ཕོ་བྲང་ཟིག་ས་རེད། འཕང་ཐང་ཟེར་རྒྱུ་ཁང་མོ་ཆེ། བྲག་དམར་མགྲིན་བཟང་དུ་རྒྱལ་པོ་མེས་ཨག་ཚོམ་གི་རིང་ཕོ་བྲང་མང་ང་ཟིག་བཞེངས་ནོ་ནང་གི་གཅིག་ཡིན་ནི་རེད་ཟེར་གོ་གི་ད། དེ་དག་གི་བཀོད་པ་ཆི་མོ་ཟིག་ཡིན་བཤད་པའི་གཞི་མེད་གི་ཟེར། ད་དགེ་འདུན་ཆོས་འཕེལ་གི་ཁོང་བཤད་པའི་གཞི་མེད་གི་ཟེར། འོན་ཀྱང་བཙན་པོ་རྗེ་བློན་རྣམས་ཤས་ཆེར་གུར་གྱི་ནང་དུ་བཞུགས་པར་མངོན་ཟེར། ད་དེ་ནས་ཕོ་བྲང་ཟིག་གི་སྐོར་མདོར་བསྡུས་ཟིག་འདི་རིགས་བཤད་ནོ་མོ། གཙོ་བོ་བཙན་པོ་རྗེ་བློན་ཐམས་ཅད་པོ་ནམ་རྒྱུན་བཞུགས་ས་གཙོ་བོ་གུར་གི་ནང་ཡིན་ས་རེད་ཟེར་གོ་གི། གུར་གི་ནང་དུ་ཤས་ཆེར་བཞུགས་པར་མངོན་ཟེར། དེ་སོང་དུས་རྒྱལ་པོ་རྣམས་ལ་དེ་མོའི་ཕོ་བྲང་རེ་ཟུང་རེ་ཟུང་མ་གཏོགས། བློན་པོ་དང་དེ་ཚོ་བཙན་པོའི་དུས་ར་ཕོ་བྲང་གཅིག་ཅན་མང་ཡོད་ས་མ་རེད། ད་གུར་རྒྱབ་ནི་ད་མང་ཆེ་བ་གུར་འབྲོག་གི་ཚུལ་དུ་དེ་རིང་འདུག་གི་ཡོད་ཀྱི་རེད། ད་ཁ་སང་གི་ཅིག་གོང་ནས་འདྲ་ཟེར་འགྲོ། ད་ཅིག་རྒྱལ་པོའི་མངའ་ཐང་དར་ནས་དཔལ་ཡོན་གྱི་ཐོག་ནས་རྒྱལ་པོ་གྲོང་ཁྱེར་ད་ཆེན་པོ་མ་ཆགས་ནོ་ད་དེ་ཚོའི་སྟེང་ནས་སྐབས་དེ་དུས་སྟག་གཟིག་དང་རྒྱ་ནག་རྒྱ་གར་གྱི་ཀ་བ་དེ་སོགས་ལ་འགྲན་བཟོད་པ་ཡོད་མེད་དེ་དོགས་གཞི་ཟིག་རེད་ཟེར་དགོས་ཀྱི་རྒྱུ་མཚན་དེ་མོ་ཟིག་རེད་ད། གུར་ནང་དུ་བཞུགས་ཁར་མངོན་ཟེར། ད་རྒྱལ་པོའི་བཞུགས་གནས་དང་རྒྱལ་པོའི་ཆ་ལུགས་རགས་ཙམ་ཟིག་དེ་ནས་གསུངས་པ་རེད། ད་བློན་ཆེན་རྣམས་ཀྱང་ཕལ་ཆེར་ཆེས་རྒྱལ་པོའི་ཆེས་འདྲ་བ་དང་། དམག་དཔོན་རྣམས་སྟག་པགས་གྱོན་པ་སོགས་འོག་གི་རྒྱལ་རབས་ཀྱི་ཞལ་ལ་གསལ་རེད་ཟེར། ད་དམག་དཔོན་ཐམས་ཅད་ཀྱི་སྟག་པགས་གོན་རྒྱུ་ད་དེ་ཡིན་པའི་སྐོར་འོག་གི་རྒྱལ་རབས་ནས་གསལ་རེད་ཟེར། ད་དཔའ་བོ་ཐམས་ཅད་ད་སྟག་པགས་ད་གཟིག་པགས་གོན་རྒྱུ་ད་སྡར་མ་གི་ཝ་གོན་རྒྱུ་ད་དེ་མོ་གི་ལུགས་སྲོལ་ཡོད་ས་རེད། སྐབས་དེ་དུས་ད་ག་ནས་རིམ་པས་རིམ་པས་རྒྱན་ཆ་ལོག་སོང་ནི་རེད། ད་ལོག་སོང་དེ་རིགས་གོན་ནས་ཡོང་ནི་རེད་ར། གཟིམ་འགག་ཚོའི་ཆེ་རིའི་འབག་ལྕག་གམ་སྟག་གི་ཐོག་བྱ་བ་འདི་ཡང་ཁྲི་སྲོང་གི་དུས་སུ་དཔའ་བོ་རྣམས་ལ་བསྩལ་བའི་ཆས་སུ་གྲགས། ད་དེའི་རྗེས་སུ་ད་དགེ་འདུན་ཆོས་འཕེལ་གྱི་དུས་རབས་དེ་དགའ་ལྡན་ཕོ་བྲང་གི་དུས་རབས་ཟེར་དགོས་ག་དེ་ག་ད་གཟིམ་འགག་ཟེར་ནི་ད་ལས་སྣེ་ཟེར་ཨ། འོག་གི་ད་རྒྱལ་བ་ཡབ་སྲས་གི་གཉིས་གི་སྐུ་མདུན་ནམ་མཆོད་མཇལ་ད་དེ་མོ་སོང་ཙི་གི་སྒོ་མཚམས་ད་འགག་མདོ་ན་སྲུང་ནི་ད་དོན་ནི་ད་དེ་མོ་གཟིམ་འགག་ཟེར་གི་ད་ཙི་གི་དེ་མོ་ལས་སྣེ་ཟེར་རེད། ད་ཆ་གི་ལག་འབག་ལྕག་ཟེར་ན་ད་དེ་མོ་ཟིག་ཡོད་ས་རེད། སྟག་གི་ཐོག་ཟེར་གི་འདུག་གི་ཅ་ལག་ཟིག་ཡོད་ས་རེད་དེ།